ངའི་མིང་ལ་ཡ་བློ་བཟང་དབང་ཕྱུག་ཡིན། ང་ནི་1969ལོ་ལ་ཡ་ནི་ཨོ་རི་ས་གཞིས་ཆགས་སུ་ཡ་འདུག་སྐྱེས་བྱས། གཞི་རིམ་གྱི་སློབ་གྲྭ་ཁག་དང་ནང་ཆོས་སྒང་ལ་ཡ་ལོ་མང་རིང་སློབ་སྦྱོང་བྱེད་གོ་སྐབས་རག་སོང་། ཆུང་དུས་ནས་ཨ་ནི་ཅིག་གཞས་དང་རིག་གཞུང་དང་འཁྲབ་སྟོན་ལ་སོགས་པ་དེ་ཆུང་དུས་ནས་ང་རང་ལ་བག་ཆགས་འདྲ་བོ་ཅིག་གིས་ཨ་ནི་ང་རང་དོ་དབྱིངས་ཆེན་པོ་ཡོད་པའི་ཨ་ནི་མི་ཆགས་བསྡད་ཡོད། ཡིན་ན་ཡང་ང་རང་གི་བསམ་པ་འདི་ཚེ་སྔོན་བག་ཆགས་སྐྱེས་པའི་གི་ཅིག་གི་སྤྱི་ཚོགས་ཞབས་ཕྱི་དང་འཁྲབ་སྟོན་དང་རིག་གཞུང་དེ་འདྲ་ཁོ་རང་སྒང་ལ་ཡ་ཅིག་གི་འགྲོ་ཐུབ་ན་བསམ་པའི་དམིགས་ཡུལ་བྱས་པ་ནང་བཞིན་གྱི་བོད་པའི་གློག་བརྙན་འདུག་བྱས་བྱས་ནས་འགའ་ཤས་ཀྱི་འཁྲབ་པའི་གོ་སྐབས་རག་བྱས། གཏམ་བརྗོད་མང་པོ་ཞིག་འཁྲབ་པ་ཡིན། འདིའི་རྗེས་ལ་ཡ་ངེད་ཀྱི་ཆང་ས་དང་དགའ་སྟོན་གཏམ་གླེང་བྱས་དང་། ཨ་ནི་གཞས་དང་དེ་འདྲའི་སྐབས་དེ་དུས་རྒྱ་གར་རྒྱལ་ཡོངས་ནང་གི་མདོ་འཛིན་པ་ཟེར་གྱི་རེད་བ། འདི་གི་ལས་ཀ་བྱེད་བྱས་ནས་ད་འདུག་བྱས་ད་མི་སྐྱིད་པོ་བཟོ་ཡ་ཆེད་དུ་ཨ་ནི་འདུག་བྱས་འགྲོ་བསྡད་ཡོད། གལ་ཆེ་ཤོས་དེ་ང་ཚོ་བཟང་སྤྱོད་ལམ་ལ་ཕེབས་དེ་ང་ཚོ་གལ་ཆེན་པོ་འདྲ་བོ་ཞིག་ངས་མཐོང་སོང་། ཨ་ནི་ཞོར་ལ་ཡང་ཨ་ནི་ཅིག་རྒན་གོག་རྣམས་ལ་ཡང་བྱམས་སྐྱོང་བྱས་ཏེ་འདི་འདྲ་འདྲ་བོ་བྱས་ཐུགས་རྗེ་གནང་།